ལོ་རྒྱུས་10པ་ཡི་ལེའུ་8པ། ལྷན་རྒྱས་རྣམ་པ། ད་ལྟ་ང་ཚོ་རི་བོ་སི་ནའི་ཡི་ལོ་རྒྱུས་སྐོར་ལྟ་གི་ཡིན། ཨིསི་ར་ཨེལ་པ་རྣམས་ཨི་ཇིབ་ནས་ཐོན་ཏེ་ཟླ་བ་གསུམ་པ་ཡི་ཉིན་དང་པོ་ལ་ཁོ་ཚོ་སི་ནའི་ཡི་འབྲོག་སྟོང་དུ་སླེབས་པ་དང་། ཁོ་ཚོ་རེ་ཕི་དིམ་ནས་ཐོན་ཏེ་སི་ནའི་ཡི་ལ་སླེབས་དུས་རི་བོ་ཉེ་འགྲམ་སུ་སྒར་བརྒྱབ་ནས་བསྡད་པ་རེད། ཡ་ཧོ་ཝཱ་དཀོན་མཆོག་གིས་རི་བོའི་སྟེང་ནས་མོ་ཤེ་ལ་སྐད་བཏང་ནས་ཁོ་ཡར་ཕྱིན་པ་དང་། ཡ་ཀོབ་ཀྱི་རིགས་རྒྱུད་ངའི་མི་མང་ཨིསི་ར་ཨེལ་པ་རྣམས་ལ་ཁྱེད་ཀྱིས་དེ་འདྲ་བཤད་དགོས། ཨི་ཇིབ་རྣམས་ལ་ངས་ག་རེ་གནང་ཡོད་པ་དེ་ཁྱེད་ཚོ་ཡིས་མཐོང་ཡིན། ངས་ཁྱེད་ཚོ་བྱ་རྒོད་ཡི་གཤོག་པ་སྒང་ལ་བཞག་ནས་སོ་སོ་རང་ཉིད་རྩར་ཁྲིད་ཡོང་བ་ཡིན། ཁྱེད་ཚོ་ང་ཡི་བཀའ་ལ་ཉན་ནས་ང་ཡི་དམ་བཅའ་དེ་བསྲུངས་པ་ཡིན་ན། ཁྱེད་ཚོ་ཡི་མི་རིགས་ཡོངས་རྫོགས་ང་ཡི་ཁོངས་མི་ཆགས་པ་དང་། ས་གཞི་ཡོངས་རྫོགས་ང་ལ་དབང་བར་འགྱུར། ཁྱེད་ཚོ་ང་ལ་ཞབས་ཕྱི་བྱེད་མཁན་མཆོད་དཔོན་ཡི་རྒྱལ་སྲིད་ཞིག་ཆགས་དགོས་པ་དང་། ཁྱེད་ཚོ་ནི་ང་ཡི་མི་རིགས་དམ་པ་ཡིན་པ་དེ་ཁྱེད་ཀྱིས་ཨིསི་ར་ཨེལ་པ་རྣམས་ལ་བཤད་དགོས། ཉིན་གསུམ་གྱི་ཞོགས་ཀས་གློག་འཁྱུག་སྟེ་འབྲུག་སྐད་གྲགས། རི་ཡི་ཁ་ལ་སྤྲིན་པ་མཐུག་པོ་འཁོར་བ་དང་། ཆབས་ཅིག་ཏུ་སྐད་ཤུགས་ཆེན་པོ་ཞིག་ཐེབས་པ་དང་། སྒར་ནང་དུ་ཡོད་པའི་མི་མང་རྣམས་ཞེད་སྣང་ཆེན་པོ་བྱུང་བ་རེད། མོ་ཤེ་ཡིས་མི་མང་རྣམས་དཀོན་མཆོག་མཇལ་བའི་ཆེད་དུ་སྒར་ཡི་ཕྱི་ལོགས་ལ་ཁྲིད་ཡོང་བ་དང་། ཁོ་ཚོ་རི་ཡི་གཤམ་ནས་ལངས་ནས་བསྡད་པ་རེད། ཡ་ཧོ་ཝཱ་དཀོན་མཆོག་རི་བོ་སི་ནའི་སྒང་ལ་མེ་ཡི་ནང་དུ་མར་ཕེབས་པ་དང་། རི་བོ་ཐམས་ཅད་ལ་དུ་བ་མཆེད་པ་རེད། དུ་བ་དེ་ནི་རབ་ཏུ་འབར་བའི་མེ་དཔུང་ཆེན་པོ་ཡི་དུ་བ་ལྟ་བུ་བྱས་ནས་རི་བོ་ཚང་མ་བཏང་ནས་དཀྲུག་དཀྲུག་བཏང་བ་རེད། ཡ་ཧོ་ཝཱ་དཀོན་མཆོག་རི་བོའི་རྩེ་ལ་མར་ཕེབས་པ་དང་། མོ་ཤེ་རི་ཡི་སྒང་ལ་ཡར་ཡོང་བའི་བཀའ་གནང་བ་དང་། དེ་ནས་མོ་ཤེ་ཡར་ཕྱིན་པ་རེད། དཀོན་མཆོག་གིས་གསུངས་པའི་བཀའ་རྣམས་འདི་ལྟར་ཏེ། ཁྱེད་ཚོ་ཨི་ཇིབ་ཀྱི་བྲན་འོག་ནས་བཏོན་མཁན་དེ་ནི་ཡ་ཧོ་ཝཱ་དཀོན་མཆོག་ང་ཁྱེད་ཚོ་ཡི་དཀོན་མཆོག་ཡིན། ཁྱེད་ཚོ་ཡིས་ང་མ་གཏོགས་དཀོན་མཆོག་གཞན་ཞིག་ལ་བསྟེན་མི་རུང་། ཁྱེད་ཚོ་རང་གི་ཆེད་དུ་ནམ་མཁའ་དང་ས་སྟེང་ས་འོག་ལ་ཡོད་པའི་གཟུགས་བརྙན་གང་ཞིག་གི་སྐུ་འདྲ་བཟོ་མི་ཆོག་སྐུ་འདྲ་གང་ཞིག་ལ་ཕྱག་འཚལ་བ་དང་མཆོད་པ་ཕུལ་བ་བསྟོད་པ་མ་བྱེད། གང་ལ་ཟེར་ན། ང་ནི་ཁྱེད་ཚོ་ཡི་དཀོན་མཆོག་ཡ་ཧོ་ཝཱ་དཀོན་མཆོག་ཡིན་པས། ང་དང་འདྲ་སྣང་བྱེད་མཁན་སུ་ལའང་ངས་བཟོད་བསྲན་བྱེད་ཀྱི་མེད། ང་ལ་སྡང་བ་བྱེད་མཁན་རྣམས་ལ་ངས་དེ་ཚོ་ཡི་རིགས་རྒྱུད་མི་རབས་གསུམ་དང་བཞི་བར་ལ་ཉེས་ཆད་གཏང་གི་ཡིན། འོན་ཀྱང་ང་ལ་བརྩི་བཀུར་བྱེད་མཁན་དང་ངའི་བཀའ་ཁྲིམས་སྲུང་མཁན་རྣམས་ལ་ངས་དེ་ཚོ་ཡི་མི་རབས་སྟོང་ཕྲག་མང་པོ་བར་དུ་བྱམས་པོ་བྱེད་ཀྱི་ཡིན། མི་ངན་པ་ཞིག་སྒྲུབ་པའི་ཆེད་དུ་ང་ཡི་མཚན་མ་ལེན། མི་སུ་ཞིག་གིས་ང་ཡི་མཚན་བེད་སྤྱོད་ལོག་པ་ཞིག་བཏང་པ་ཡིན་ན། དེ་ལ་ང་ཁྱེད་ཚོ་ཡི་དཀོན་མཆོག་ཡ་ཧོ་ཝཱ་དཀོན་མཆོག་གིས་ཉེས་ཆད་གཏང་གི་ཡིན། ཉི་མ་དྲུག་གི་བར་དུ་སོ་སོ་རང་གི་ལས་ཀ་ཚང་མ་བྱེད་ཆོག་ཉི་མ་བདུན་པ་ལ་དམ་པ་བརྩིས་ནས་ངལ་གསོ་བྱེད་དགོས། འོན་ཀྱང་ཉི་མ་བདུན་པ་དེ་ནི་ང་ལ་བསྙེན་བཀུར་བྱེད་པའི་ངལ་གསོ་ཡི་ཉིན་མོ་ཡིན་པས། ཉིན་མོ་དེ་རང་དང་སྤུ་གུ། བྲན་གཡོག་དུད་འགྲོ། ཁྱེད་ཚོ་ལུང་པ་ནང་དུ་བསྡད་ཡོད་པའི་ཕྱི་རྒྱལ་གང་ཞིག་གིས་ལས་ཀ་བྱེད་མི་ཆོག་གང་ལ་ཟེར་ན། ཉི་མ་དྲུག་གི་བར་དུ་ང་ཡ་ཧོ་ཝཱ་དཀོན་མཆོག་གིས་ནམ་མཁའ་དང་ས་གཞི་རྒྱ་མཚོ་དེའི་ནང་དུ་ཡོད་ཚད་ཚང་མ་བཀོད་པ་རེད། ཉིན་མོ་བདུན་པ་ལ་ངལ་གསོ་བྱས་པ་ཡིན། དེའི་རྐྱེན་གྱིས་ང་ཡ་ཧོ་ཝཱ་དཀོན་མཆོག་གིས་ངལ་གསོ་ཡི་ཉིན་མོ་ལ་བྱིན་གྱིས་བརླབས་ཏེ་དམ་པ་བཟོས་པ་རེད། སོ་སོ་རང་ཉིད་ཀྱི་དཀོན་མཆོག་ཡ་ཧོ་ཝཱ་གིས་ཁྱེད་ཚོ་ལ་གནང་བའི་ས་ཆ་དེའི་ནང་དུ་ཡུན་རིང་པོ་གནས་པའི་ཆེད་དུ་སོ་སོ་རང་ཉིད་ཀྱི་ཕ་མ་གཉིས་ཀ་ལ་བརྩི་བཀུར་བྱེད། སྲོག་མ་བཅད། བློ་གཡེང་མ་བྱེད། རྐུན་མ་མ་བྱེད། སུ་ཞིག་ལ་རྫུན་དཔང་མ་བྱེད། ཁྱེད་ཀྱིས་རང་གི་ཁྱིམ་མཚེས་ཁང་པ་ལ་ཆུང་མ་དང་བྲན་གཡོག་བྲན་མོ་བ་ལང་དང་བོང་གུ་གཞན་ཁོང་ལ་དབང་བའི་རྒྱུ་དངོས་གང་ཞིག་ལ་འགྲན་སེམས་མ་བྱེད་པར་བཀའ་གནང་ངོ་། མི་རྣམས་ཀྱིས་འབྲུག་གི་སྒྲ་དང་དུང་སྐད་ཆེན་པོ་ཐོས་ཤིང་གློག་འཁྱུག་པ་དང་རི་ཡི་ཁར་དུ་བ་ཐེབས་པ་སོགས་མཐོང་ནས་དེ་ཚོ་ཞེད་སྣང་ཆེན་པོ་སྐྱེས་ནས་ཐག་རིང་ནས་ལངས་ནས་བསྡད་པ་རེད།